བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡང་ངེད་ཀྱི་ཡུ་ཊུབ་ཀྱིས་མཚོན་པའི་དྲ་རྒྱ་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་སྔ་དྲོ་ཨ་ནི་གྲྭ་ཚང་གི་རྒྱུགས་སྤྲོད་ཚོགས་ཆུང་ནས་འདུག་སེ་བྱས་ནས་ད་རབ་འབྱམས་པའི་ལག་འཁྱེར་འདུག་སེ་བྱས་གནང་ཡོད་རེད། དེ་ནས་ཕར་ཕྱིན་ཚར་འགྲོ་གི་ཡིན་ན་ཕར་ཕྱིན་རབ་འབྱམས་པའི་ལག་འཁྱེར་དང་། དབུ་མ་ཚར་འགྲོ་གི་ཡིན་ན་དབུ་མ་རབ་འབྱམས་པའི་ལག་འཁྱེར། དེ་ནང་བཞིན་གྱི་འདུལ་བ་མཛོད། ཨ་ནི་གསང་སྔགས། ད་ག་ནང་བཞིན་དགེ་བཤེས་རྣམ་པ་ཚོ་ལ་ཡང་འདུག་སེ་བྱས་རབ་འབྱམས་པའི་ལག་འཁྱེར་གནང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ད་གུས་པ་རང་ཉིད་ལ་ཆ་མཚོན་པ་ཡིན་ན་ཕར་ཕྱིན་རབ་འབྱམས་པའི་ལག་འཁྱེར་དེ། ད་ཕར་ཕྱིན་རབ་འབྱམས་པའི་ལག་འཁྱེར་དེ་ལོ་གསུམ་སྔོན་ནས་རག་བྱས། ད་དབུ་མ་ལོ་གསུམ་བལྟས་བྱས། དེ་རིང་འདུག་སེ་བྱས་དབུ་མ་རབ་འབྱམས་པའི་ལག་འཁྱེར་འདུག་སེ་ཆགས་བསྡད་ཡོད། ད་ཡོངས་གྲགས་ཀྱི་ཨ་ནི་ཁྱོད་རང་ལ་ཨ་ནི་ཅིག་ལག་འཁྱེར་དེ་འདྲས་ཅིག་རག་ནས་ཚོར་བ་ག་རེ་བྱུང་སོང་ཟེར་ཡག་གི་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཡོངས་གྲགས་ཀྱི་དྲི་བ་ཅིག་ཡོད་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་ཡ་དྲི་བ་འདིའི་ཐོག་ལ་ཡ་ད་སོ་སོ་གི་ག་རེ་ཞུ་དགོས་རེད། ད་ཅིག་དབུ་མ་རབ་འབྱམས་པའི་ལག་འཁྱེར་རག་ནས་དམིགས་བསལ་གྱི་སེམས་ནང་ཚོར་བ་མ་འདྲ་བ་ཞེ་པོ་དེ་འདྲས་ཧང་སང་ཡ་ཤུགས་ཆེན་པོ་ཅིག་གང་ཡང་བྱུང་མ་སོང་། མ་སླེབས་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་ང་རང་ཚོ་ནམ་རྒྱུན་ནས་དཔེ་ཆ་ལྟ་ཡ་དེ་ནང་སེམས་རྒྱུད་འདུལ་ཡ། ཉམས་ལེན་བྱེད་ཡ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་ཆེད་དུ་དཔེ་ཆ་ལྟ་དགོས་ཡོད་ཟེར་བྱས་ནས་འདུག་སེ་བྱས་ད་ཁ་གཅིག་གྲགས་ང་རང་ཚོ་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ནང་སེམས་རྒྱུད་འདུལ་ཡ་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཉམས་ལེན་བྱེད་པ་ལ་ཡ་ངེས་པར་དུ་ལག་འཁྱེར་དེ་འདྲ་ཅིག་དགོས་ཡ་གལ་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཕྱོགས་གཅིག་ནས་བསམ་བློ་བཏང་སྟངས་དེ་དེ་འདྲའི་ཚོར་བ་སུ་ནས་མི་འདུག་ད་ཕྱོགས་གཅིག་ནས་བསམ་བློ་བཏང་སྟངས་དེ་འདྲ་ཅིག་ཡིན། ད་ཡང་ཕྱོགས་གཞན་པ་གཅིག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་སོ་སོ་རང་ཉིད་ད་ལག་འཁྱེར་དེ་འདྲས་ཅིག་རག་པ་དེ་ད་ཅིག་སོ་སོ་སྤྱིར་བཏང་དཔེ་ཆ་ཤུགས་ཅིག་རྒྱ་ཆེན་པོ་དང་གཏིང་ཟབ་པོ་ཞེ་པོ་དེ་འདྲས་ཤེས་མཁན་དོ་གལ་མ་རེད་དེ། ཡིན་ན་ཡང་ད་ཅིག་ཁྲིམས་དང་སྒྲིག་གཞི་ཅིག་གི་འོག་ལ་འགྲོ་དགོས་དུས་ཙམ་པ་ལ་ཡང་ལོ་མང་པོ་ཅིག་གི་རིང་ལ་ཡང་དཔེ་ཁྲིད་འགྲོ། ཆོས་ར་འགྲོ། ཨ་ནི་ཅིག་འདུག་སེ་གང་ལྟར་དཀའ་ལས་དེ་འདྲས་མང་པོ་ཅིག་བརྒྱབ་པ་ལ་བརྟེན་ནས། ད་ལན་ད་ཅིག་གཞུང་ཆེན་པོ། ཨ་ནི་གདན་ས་ཆེན་པོ་དེ་འདྲས་ཅིག་ནས་ཡང་ལ་ཡང་གདན་ས་ཆེན་པོ་དེ་འདྲས་ཅིག་ནང་ལོགས་ལ་ཡ་ད་ཅིག་དངོས་གནས་དྲང་གནས་གཞུང་ཆེན་པོ་ལ་ཡ་སློབ་གཉེར་བྱས་འདུག་སེ་བྱས་ལག་འཁྱེར་རག་པ་དེ་ཕྱོགས་གཅིག་ནས་སྐལ་བ་བཟང་པོ་ཡིན་བསམ་བསམ་འདྲ་བོ་ཞིག་ཕྱོགས་གཅིག་ནས་བལྟས་ན་ད་དེ་འདྲས་འདྲ་བོ་ཞིག་དྲན་གྱི་འདུག་ད་དེ་ནས་དམིགས་བསལ་འདྲ་བོ་གཅིག་དེ་ཨ་ནི་ག་རེ་ཞུ་དགོས་རེད། ད་ལན་དབུ་མ་ཚར་ནས་འདུལ་བ་འཛིན་གྲྭ་སླེབས་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་འདུལ་བ་འཛིན་གྲྭ་སླེབས་པ་དེ་དམིགས་བསལ་གྱི་སེམས་ནང་དགའ་སྣང་ཆེན་པོ་ཞིག་བྱུང་སོང་། གང་ཡིན་ཟེར་ན་ང་ཚོ་གཅིག་ནམ་རྒྱུན་གྲྭ་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཡོངས་གྲགས་ཀྱི་བཤད་སྟངས་གཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། འདུལ་བ་ཡོད་དུས་སྡོམ་པ་མེད། སྡོམ་པ་ཡོད་དུས་འདུལ་བ་མེད་ཟེར་བྱས་བྱས་ཨ་ནི་དེ་བཤད་སྟངས་གཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་འདུལ་བ་ཡོད་དུས་སྡོམ་པ་མེད་ཟེར་དུས་ཙམ་པ་ལ་ཡ་ད་འདུལ་བ་ཡོད་དུས་སྡོམ་པ་མེད་ཟེར་དུས་རྦད་ཁོ་རང་ཨའུ་མི་ནག་པ་རེད་ཟེར་གྱི་ཡོད་མ་རེད་དེ། ཡིན་ན་ཡང་འདུལ་བ་སླེབས་དུས་ཙམ་པ་ལ་སྡོམ་པ་མེད་ཟེར་ཡ་དེ། འདུལ་བ་སླེབས་དུས་ཙམ་པ་ལ་ཡ་དགེ་སློང་གི་སྡོམ་པ་དེ་མེད་པ་ཅིག་ལ་ཡ་ང་རང་ཡིན་ན་དེ་འདྲ་ཅིག་གོ་བ་ལེན་གྱི་ཡོད། གང་ཡིན་ཟེར་ན། ཨ་ནི་འདུལ་བ་ཡོད་དུས་འདུལ་བ་འཛིན་གྲྭ་སླེབས་ཚར་དུས་ཙམ་པ་ལ་ཡ་དགེ་སློང་གི་སྡོམ་པ་མེད་པ་ཅིག་ལ་ཡ་གོ་བ་ལེན་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་ཨ་ནི་འདུལ་བའི་ནང་ལོགས་ལ་ཡ་ཨ་ནི་དགེ་སློང་གི་བསྲུང་བྱ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་འདུལ་བ་སླེབས་དུས་ཙམ་པ་ལ་ནམ་རྒྱུན་ང་ཚོ་རྒན་རྣམ་པ་ཚོས་བཤད་སྟངས་གཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གསུང་སྟངས་གཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དགེ་སློང་མ་གྲུབ་ནས་འདུལ་བ་ལྟ་ཆོག་གི་མ་རེད་ཟེར་ཡ་གསུང་སྟངས་ཤིག་ཡོད་རེད། དེ་འདྲ་ཡིན་དུས་དེ་ང་རང་ཡིན་ན་རྒྱུ་མཚན་ཡང་དག་པ་ཞེ་པོ་ཅིག་མཐོང་བསྡད་ཡོད། གང་ཡིན་ཟེར་ན་ད་དཔེར་ན་འགའ་ཤས་འགའ་ཤས་ཨ་ནི་དགེ་སློང་སྡོམ་པ་མ་ཞུས་ནས་འདུལ་བ་ལྟ་མཁན་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་དེ་ཏོག་ཙམ་ཅིག་ཡག་པོ་འདྲ་ཞིག་མཐོང་མི་འདུག་ར། གང་ཡིན་ཟེར་ན་དགེ་སློང་མ་གྲུབ་ནས་འདུལ་བ་ལྟ་བ་ཡིན་ན། ཨ་ནི་གཅིག་དགེ་སློང་གི་ད་འདུལ་བའི་ནང་ལོགས་ལ་ཡང་དགེ་སློང་གི་བསྲུང་བྱ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་དགེ་སློང་གི་བསྲུང་བྱ་དེ་གས་དེ་རྒྱ་ཆེ་དྲགས་གཏིང་ཟབ་དྲགས་པའི་རྐྱེན་གྱིས། ཨ་ནི་ངས་མ་འོངས་པ་ད་དགེ་སློང་དུས་ནམ་ཡང་སྒྲུབ་ཐུབ་ས་མ་རེད་བསམ་ཡག་གི་སེམས་ནང་བསམ་བློ་ཅིག་འཁོར་བྱས། མ་འོངས་པ་དགེ་སློང་མ་འགྲུབ་ཡ་ལ་ཉེན་ཁ་ཆེན་པོ་ཡོང་གི་རེད། ཡོང་གི་ཡོད་པ་ཅིག་ཆགས་ཀྱི་ཡོད་རེད་བ། ད་ཨ་ནི་ག་རེ་ཞུ་དགོས་རེད། ད་ད་ནང་བཞིན་ང་ཚོ་ནམ་རྒྱུན་དགེ་སློང་མ་གྲུབ་གོང་ལ་ཡ་ད་དགེ་སློང་གི་བསྲུང་བྱ་ཁྲིམས་253་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་དགེ་སློང་མ་གྲུབ་གོང་ལ་ཡ་ངས་ཀྱི་ཁྲིམས་253་དེ་ཇི་མ་ཇི་བཞིན་སྲུང་གི་ཡིན་བསམ་ཡག་གི་བསམ་བློ་དེ་ཨང་དང་ཤོས་དེ་སེམས་ནང་དགོས་ཀྱི་རེད་ལབ་ཀྱི་འདུག་དེ་ཡིན་དུས་དེ་མེད་པ་ཡིན་ན། དེ་སྲུང་ཡག་གི་དེ་ཁྲིམས་253་ཇི་མ་ཇི་བཞིན་སྲུང་གི་ཡིན་ཟེར་ཡག་གི་བསམ་བློ་དེ་མེད་པ་ཡིན་ན། དགེ་སློང་སྡོམ་པ་ཞུས་པ་ཡིན་ན་ཨ་ནི་དགེ་སློང་སྡོམ་པ་ཐོབ་ཀྱི་མ་རེད། འོ་འདི་གསུངས་འདུག་དེ་དངོས་གནས་དྲང་གནས། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཁོ་དགེ་སློང་གི་བསྲུང་བྱ་མང་པོ་ཞིག་འདུལ་བ་ད་གང་ལྟར་དགེ་སློང་མ་སྡོམ་པ་མ་ཞུས་ནས་འདུལ་བ་བལྟས་པ་ཡིན་ན། ཨ་ནི་དགེ་སློང་གི་བསྲུང་བྱ་མང་པོ་ཞིག་ཧ་གོ། མ་འོངས་པ་ཞེད་སྣང་སླེབས་ཅིག་མ་འགྲུབ་ཡ་ག་ཨ་ནི་དེ་འདྲ་ཞིག་ཡོང་གི་རེད་བ། དེ་ཡིན་དུས་ད་དགེ་སློང་གྲུབ་ནས་འདུལ་བ་བལྟས་པ་ཡིན་ན། ཨ་ནི་ཁོ་དགེ་སློང་ཆགས་ཚར། དེ་འདྲ་ཡིན་དུས་ད་བསྲུང་བྱ་རྒྱ་ཆེན་པོ་གཏིང་ཟབ་པོ་ག་ཚོད་ཡོད་པ་ཡིན་ན་ང་དགེ་སློང་ནི་རེད། ད་དེ་མ་སྲུང་རང་སྲུང་རེད་བསམ་བྱས། ཨ་ནི་སེམས་ནང་ལ་བསམ་བློ་འཁོར་བྱས་གང་ལྟར་གང་ཐུབ་ཅི་ཐུབ་སྲུང་ཐུབ་ཡག་གི་སྲུང་ཡག་ལ་ཡ་ཐབས་ཤེས་བྱེད་ཡག་གི་ཁོ་ཁྱད་པར་ཞེ་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་འདུལ་བ་ཡོད་དུས་སྡོམ་པ་མེད་ཟེར་ཡ་དེ་ད་འདུལ་བ་འཛིན་གྲྭ་སླེབས་དུས་ཙམ་པ་ལ་སྡོམ་པ་མེད་པ་ཅིག་རེད་བ། ཨ་ནི་ཡང་སྡོམ་པ་ཡོད་དུས་འདུལ་བ་མེད་ཟེར་ཡ་ཅིག་བཤད་སྟངས་ག་རེ་ཟེར་ན། ཡང་སྡོམ་པ་ཡོད་པ་ཡིན་ན་འདུལ་བ། སྡོམ་པ་ཡོད་དུས་ཙམ་པ་ལ་ཡང་འདུལ་བ་ལྟ་ཡའི་གོ་སྐབས་མ་བྱུང་ཡ་དང་འདུལ་བ་འཛིན་གྲྭ་མ་སླེབས་ཡ་འདྲ་པོ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ད་གང་ལྟར་སྡོམ་པ་ཡོད་དུས་ཡང་འདུལ་བ་ལྟ་ཡ་མ་བྱུང་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་རང་འདྲ་པོ་ཆ་མཚོན་པ་ཡིན་ན་ད་འདུལ་བ་ཡོད་ད་གང་ལྟར། ད་འདུལ་བ་ཡང་ཡོད་པ། འདུལ་བ་ཡོད་སྟངས་ག་རེ་ཟེར་ན་དབུ་མ་ལོ་གསུམ་རྒྱུགས་སྤྲད་བྱས་ཨ་ནི་འདུལ་བ་འཛིན་གྲྭ་སླེབས་ཚར་བ། ཨ་ནི་འདུལ་བ་ཡང་ཡོད་པ། ད་སྡོམ་པ་ཡང་ཡོད་པ། གང་ཡིན་སྡོམ་པ་ཡོད་སྟངས་ག་རེ་ཟེར་ན་2018་ཀྱི་ཨ་ནི་སྤྱི་ཟླ་2་པའི་ཚེས་27་ཨ་ནི་སྔ་དྲོ་ཆུ་ཚོད་10་དང་སྐར་མ་54་ལ་ཡ་ཨ་ནི་དགེ་སློང་སྡོམ་པ་ཐོབ་ཚར་བ། ད་འདི་ཡིན་དུས་ཙམ་པ་ལ་ཡ་འདུལ་བ་ཡང་ཡོད་པ། སྡོམ་པ་ཡང་ཡོད་པ། ཨ་ནི་དེ་དམིགས་བསལ་གྱི་ད་སྐལ་བ་བཟང་པོ་ཅིག་ཡིན་བསམ་ཙང་། ད་སེམས་ཀྱི་ཚོར་བ་འདྲ་པོ་མདོར་བསྡུས་འདྲ་པོ་ཞུས་པ་ཡིན་ན་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་།